ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་ལས་རྟགས་དེ་འདྲ་བོ་ཅིག་སྟབས་བདེ་ལས་རྟགས་འདྲ་ཅིག་བཟོ་དགོས་ཡོད་པ་ཡིན་ན། ད་དེ་ཕོ་ཊོ་ཤོབ་དེ་ག་འདྲ་བཟོ་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། ད་སྤྱིར་བཏང་གི་ཕོ་ཊོ་ཤོབ་གི་དེ་ནས་ད་བརྙན་ཐུང་བཟོ་བ་དང་པོ་རང་ཡིན་པ་སོང་ཙང་དེ་ནས་ཡང་དུ་བ་ཅིག་མ་ཚང་བ་འདྲ་བོ་དེ་འདྲ་དང་ཆད་ལྷག་འདྲ་དེ་འདྲ་འདྲ་བོ་བྱུང་ཡོད་པ་ཡིན་ན། ད་བྱུང་སོང་ན་དེ་ནས་དེ་ལ་དགོངས་དག་ཞུ་ཡས་ཡིན། དེ་ནས་ཡང་ཅིག་དུ་བ་དོགས་གནས་འདྲ་བོ་དེ་འདྲ་ཡོད་པ་ཡིན་ན། དེ་ནས་ད་ཡུ་ཊུབ་བི་ཌིའོ་ད་ག་རང་འོག་ལ་མཆན་བཀོད་ན་འགྲིག་གི་རེད། དེ་མ་ཡིན་གྱི་ངོ་དེབ་སྒང་ལ་ཨ་ནི་མཆན་བཀོད་ཡ་ད་དེ་སྒེར་ཡི་གེ་བཏང་སོགས་ག་རེ་བྱས་པ་ཡིན་ན། དེ་ངས་ཤེས་པ་བྱས་ན་དེ་གང་ཐུབ་ཅི་ཐུབ་ག་ནས་རོགས་པ་བྱེད་ཆོག་ད་དེ་རིང་གི་ད་སྤྱིར་བཏང་ཕོ་ཊོ་ཤོབ་གི་ད་ལྟ་དེ་དེ་ནས་བརྙན་ཐུང་དེ་བཟོ་བ་ལ་ཕལ་ཆེར་བརྙན་ཐུང་གཉིས་ཤིག་བཟོ་དགོས་ས་རེད། གཅིག་བཟོས་པ་ཡིན་ན་དཔེ་དེ་རིང་དྲགས་ན་ཡང་ཡག་པོ་མི་འདུག་སྤྱིར་བཏང་བརྙན་ཐུང་གཉིས་ཤིག་བཟོ་ཡ་ཡིན། ད་དེ་རིང་བརྙན་ཐུང་དེ་གཙོ་བོ་ད་ལྟ་ཟུར་ཐིག་གི་སྒོར་སྒོར་དེ་འདྲ་གཉིས་འདུག་དེ་གཉིས་ག་འདྲ་བཟོ་གི་ཡོད་མེད་དང་། དེ་ནས་དཀྱིལ་མ་ད་དེ་ཁ་གི་བཟོས་འདུག་དེ་ག་འདྲ་བཟོ་གི་ཡོད་མེད་གཅིག་བྱས། དེ་རྗེས་མ་དེ་ལ་དེ་ནས་ཡི་གེ་དེ་ག་འདྲ་སྒོར་སྒོར་བྲིས་གི་ཡོད་མེད་འོ་དེ་སྐོར་བཟོ་ཡ་ཡིན། ད་བརྙན་ཐུང་ཁྱེད་རང་རིང་པོ་རེད་གི་མི་འདུག་ན་དེ་ནས་བརྙན་ཐུང་གཉིས་ཀ་ད་ཆ་ལ་ཅིག་བཟོ་ཡ་ཡིན། ད་དཔེར་ན་དེ་འདྲ་བོ་ཅིག་བཟོ་བ་ཡིན་པ། ད་དང་པོ་ཡ་ཁ་ཕྱེ་དགོས་ར། ཕོ་ཊོ་ཤོབ་དེ་ཡ་ཁ་ཕྱེ། དེ་ནས་དེ་ལ་འགྲོ། ཕའིལ་ལབ་ཡ་ཅིག་འདུག་དེ་ག་ལ་འགྲོ། དེ་ནས་དེ་ལ་ནིའུ་ལབ་ཡ་ཅིག་དེ་ལ་འགྲོ། དེ་ནས་དེ་ལ་ད་ལྟ་སྐབས་སྐབས་དེ་ལ་དུས་ཨིན་ཅི་ལབ་ཡ་དེ་དེ་གི་རེད། ཨིན་ཅི་མ་བཞག་ཅིག་པིག་སེལ་ལབ་ཡ་འགྲོ། ད་པིག་སེལ་དེ་ལ་2600 2600བཞག་ན་འགྲིག་གི་རེད། ད་དེ་སོ་སོ་ག་འདྲ་དགོས་ན་ད་སོ་སོ་གི་ལས་རྟགས་ག་འདྲ་བཟོ་མིན་གཙོ་བོ་དེ་རེད། འོ་དེ་བདམས་རོགས། དེ་ནས་དེ་ལ་ཨོ་ཁེ་ལབ་ཡ་ཅིག་འདུག་དེ་གི་ནས། དེ་ག་ཡིན་ནའི་གི་བས་ན་དེ་ནས་ཁོ་རང་གི་ད་ཨ་མ་འདྲ་བོ་ཞོ་ར་དེ་ཡ་ཁ་ཕྱེ་ཡོང་གི་རེད། འདུག་སེ་ཁ་ཕྱེ་སོང་། ད་འདུག་སེ་ཁ་ཕྱེ་ཡོང་དུས་དེ་ནས་ད་དེ་ནས་དང་པོ་ང་ཚོ་གི་དེ་ནས་ཐིག་སྒོར་སྒོར་ཞོ་ར་ད་ཐིག་སྒོར་སྒོར་འཐེན་དགོས་ར། ད་ཐིག་སྒོར་སྒོར་འཐེན་ལ་དང་པོ་དེ་ལ་མར་ཡོང་བ་ཡིན་ན། ད་ལྟ་དེ་ལ་རྟགས་མི་འདྲ་ཞིག་འདུག་དེ་ག་དུས་ནས། དེ་ནས་ཙིག་ཙིག་གཡོན་མ་བྱོས། ཙིག་ཙིག་གཡོན་མ་དུས་གནས་པ་ཡིན་ན་དེ་ནས་དེ་ལ་ཁོ་རང་ད་ཤེབ་ལབ་འདུག་ཤེབ་རིགས་ཚང་མ་དེ་ཐོན་ཡོང་གི་རེད། དེ་ཐོན་ཡོང་དུས་གསུམ་པ་དེ་རེད། གསུམ་པ་དེ་ག་གཅིག་གནས། གསུམ་པ་དེ་ག་གནས། དེ་ནས་དེ་ག་ལ་བལྟ་བ་ཡིན་ན་དེ་ག་ལ་ད་ལྟ་པཱཐ་ལབ་དང་མང་པིག་སེལ་མང་པོ་ཡོད། དེ་ག་ཤེབ་ལབ་དེ་ག་བཞག་དགོས་རེད། དེ་ག་བཞག་དེ་ནས་ད་ད་ལྟ་ང་ཚོ་སྒོར་སྒོར་དེ་ལ་ཚོན་ག་འདྲ་ཞིག་དགོས་ན་དེ་ད་ལྟ་དང་པོ་བདམས་ཀྱང་འགྲིག་གི་རེད། དེ་མ་ཡིན་གྱི་རྗེས་ལ་བདམས་ན་འགྲིག་གི་རེད། དུས་བྱས་ར་དེ་དུས་བདམས་ཚར་བ་ཡིན་ན་དེ་ནས། ད་དེ་ནས་ད་ལྟ་ད་ཙིག་ཙིག་ལབ་ར་དེ་མགོ་དེ་ལ་ཡ་ཁི། དེ་ནས་མཛུབ་ནས་ཀི་བོར་ཐོག་འདི་ནས་ཤིབ་ལབ་ཡ་ཅོ། དེ་ནས་དུས་མ་འཐེན་ཡིན་པ་ཡིན་ན། ད་ཙིག་ཙིག་འདི་གཡས་པ་གནས་དགོས་ཡིན་ར། དེ་ནས་དུས་མ་འཐེན་པ་ཡིན་ན། དེ་ནས་དེ་འདྲ་ཆགས་འོང་ར། ད་སྒོར་སྒོར་ཆགས་སོང་། འོ་དུས་བཞག་སྒོར་སྒོར་ཆགས་འོང་དུས་དེ་ནས་ད་ལྟ་ང་ཚོ་སྒོར་སྒོར་དེ་ནས་ཚོན་དེ་ད་ལྟ་སྔོན་པོ་བཏང་ཡོད་པ་སོང་ཙང་ད་ལྟ་སྔོན་པོ་ཆགས་འདུག་སྤྱིར་བཏང་ཚོན་དེ་ལ་དམིགས་བསལ་ཁེལ་ཡོད་མ་རེད། རྗེས་ལ་ཡང་འཇོག་ཐིག་བཟོ་ཚད་དེ་དེ་ནས་མ་ཡང་འཇོག་རྒྱས་པ་བརྒྱབ་ནས་འགྲིག་གི་རེད། དེ་གནད་འགག་ཟེར་ཁེལ་ཡོད་མ་རེད། ད་དུས་བྱས་ར། ད་དུས་བྱས་དེ་ནས་ད་སྒོར་སྒོར་དེ་ཡང་གཅིག་མ་ད་ལྟ་བསྡད་མི་འདུག་དྲན་སོང་ན། དེ་ནས་དེ་ག་ལ་ད་ལྟ་དེ་ལ་ད་ལྟ་ལེ་ཡར་ལབ་རེད། དེ་ཚོ་ལ་ལེ་ཡར་གཉིས་ཡོད་རེད། བེག་གྷ་རའུན་ཌི་ཟེར་དུས་རྒྱབ་ལྗོངས་པར་དཀར་པོ་དེ་བྱས། དེ་ནས་སྒང་དེ་ལ་དེ་ནས་ཨི་ཀུ་ལིས་ག་རེ་ལབ་ཡ་ཅིག་འདུག་དེ་ཅིག་ཡོད་རེད། ད་དེ་ག་ལ་ཨ་ནི་ཙིག་ཙིག་དེ་དེ་ག་ལ་དུས་མནན་པ་ཡིན་ན་དེ་ག་ལ་ད་ནི་ཏིས་སྔོན་པོ་རུ་ཆགས་དེ་འདུག་དེ་འདྲ་ཆགས་ཅིག་དེ་ཆགས་ཚར་ན་དེ་ནས་དེ་ག་ལ་ཚུར་ཕྱོགས་དེ་ལས་ནང་དང་པོ་དེ་ལ་ཅིག་འདུག་དེ་ག་ལ་འགྲོ། དེ་ནས་ཨ་ནི་མཛུབ་གནོན་སྒང་ནས་ཀོན་ཊོལ་ཨེ་མནན་ཡ་རེད། ཀོན་ཊོལ་པ་ལ་སི་ཨེ། ཀོན་ཊོལ་དང་ཨེ་གཉིས་ཆར་མནན་ཡ་རེད། དེ་གཉིས་ཆར་མནན་པ་ནི་ད་ལྟ་ཟུར་དེ་བ་ཁོ་རང་དུས་སྒོར་སྒོར་གྱི་ཚང་མ་ད་བདམས་ལབ་དགོས་ར། སེ་ལེག་ཊི་བདམས་ལབ་ར། དེ་འདྲ་ཆགས་འགྲོ་གི་རེད། དེ་འདྲ་ཆགས་ཚར་དུས་དེ་ནས་དེ་ག་གནས་གི་རེད། དེ་ནས་དེ་ལ་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་ད་དྲུག་དེ་འདྲ་ཡོང་ད་དེ་འདྲ་ཡོང་ད་དཀྱིལ་མ་དེ་མནན་ཡ་རེད། ད་གསུམ་དང་པོ་གསུམ་གྱི་དཀྱིལ་མ་དེ་གཅིག་མནན། དེ་ནས་ཕ་རྒྱུ་གསུམ་གྱི་དཀྱིལ་མ་མནན་པ་ཡིན་ན། ད་ལྟ་སྒོར་སྒོར་དེ་ང་ཚོ་གི་དེ་ནས་ད་ལྟ་དེ་གི་དཀྱིལ་མ་དེ་ད་ལྟ་འདི་རེད་རེད། འདི་དེ་ཚེ་དུས་དེ་ནས་དེ་ལ་ཨ་ནི་མཛུབ་གནོན་སྒང་ནས་ཡང་འཇུག་ད་སོ་དེ་ང་ཚོ་ད་ལྟ་སེ་ལེག་ཊི་ལ་བྱས་ཡོད་ར། དེ་མེད་ཡ་བཟོ་བ་ལ་ཡང་མིན་ན་ཀོན་ཊོལ་ཌི་མནན་ཡ་རེད། ཀོན་ཊོལ་དང་ཌི་ཆར་མནན་ཡ་རེད། དེ་མ་མནན་པ་ཅིག་ཡང་མིན་ན་དེ་ག་ལ་ཡོང་དེ་ལ་ཌི་སེ་ལེག་ཊི་ལ་ཡ་དེ་ག་མནན་གི་ནི་འགྲིག་གི་རེད། དེ་སོ་དེ་མ་མེད་ཡ་ཆགས་འགྲོ་སོང་། འོ་དུས་བྱས་ད་སྒོར་སྒོར་དང་པོ་བཟོ་ཚར་སོང་། ད་དེ་ནས་སྒོར་སྒོར་གཉིས་པ་བཟོ་བ་ལ་དེ་ནས་ཡང་འཇུག་ད་ག་རང་ཤེབ་ལབ་ཡ་དེ་ག་ཡོང་། དེ་ནས་ཚོན་དེ་ད་ལྟ་ད་ག་རང་གཅིག་པ་བཞག་ན་འགྲིག་རེད། ད་ལྟ་འགྱུར་བ་བཏང་ཡིན་ན་གནད་འགག་ཟེར་གི་ཡོད་མ་རེད། ཚོན་དེ་དཔེར་ན་དམར་པོ་རེད་བཞག་དེ་ད་ལྟ་འགྱུར་བ་བཏང་ཡིན་ན་ཁོ་ཆ་འགྱུར་བ་འགྲོ་ཡོད་གི་འདུག་ད་ལྟ་སྔོན་པོ་དེ་བཞག་ད་དེ་ནས་ད་ག་ནང་བཞིན་བྱས་གཅིག་པ་གཅིག་རྐྱང་བྱས་ཤིབ་ལ་མཛུབ་གནོན་སྒང་ནས་ཤིབ་མནན། དེ་ནས་འདུག་སེ་མར་སྒོར་སྒོར་ཆུང་ཆུང་ཅིག་བྲིས་ཀྱི་འགྲིག་གི་རེད། ཆུང་ཆུང་ཅིག་བྲིས། ཨ་ལས་དགོངས་དག་ཏིག་ཏིག་རེད་མི་འདུག་ནས་དེ་ལ་ལེ་ཡར་ལབ་ཀྱི་འདུག་དེ་འདི་ག་ཅིག་འདུག་འོ་འདི་གསར་པ་ཞིག་བཟོ་བ་ཡིན་ན་ཁོ་གཉིས་ཁ་ཁ་བསྡད་ཡོང་གི་ར། དེ་ཡག་ཡོད་རེད། དེ་ལེ་ཡར་གསར་པ་ཞིག་བཟོ། དེ་ནས་ཤིབ་ལ་མནན་རོགས། ཤིབ་དུས་ནས་དུས་མར་སྒོར་སྒོར་ཞིག་བཟོ། ད་སྒོར་སྒོར་བཟོ་བས་ནས་སྒོ་ཁ་ཁ་ཆགས་སོང་། ད་ཁ་ཁ་ཆགས་ཟེར་དུས་དེ་ནས་ཚོན་དེ་རྒྱབ་པ་རྒྱབ་ན་ད་རྒྱབ་ཐུབ་ཀྱི་རེད། ད་ཚོན་དེ་དམར་པོ་རེ་བཞག་ཡོད་ན། ད་ལྟ་ཤིབ་ལས་དེ་ག་ནས་དེ་ནས་བཞག་ཡོད་དུས་ཁོ་རང་གང་དེ་ཚོན་འགྲོ་ནི་འདུག་དེ་ལ་ནི་ཚོན་འགྲོ་ནི་འདུག་དེ་ག་ལ་ཁ་ཐུག་འགྱུར་བ་བཏང་ཡིན་རེད། དེ་མ་ཡིན་པ་བྱས། ཨ་ནི་དེ་ག་ལ་ད་ལྟ་དེ་ཇི་ལྟར་དེ་ག་ལ་དུ་ཚར་གཉིས་གནས་ཀྱི་ནང་ཚོན་ད་ག་རང་འགྱུར་བ་བཏང་ཐུབ་ཀྱི་རེད། རྒྱ་ལོ་འདི་འགྱུར་བ་འགྲོ་དུས་ཁོ་རང་འགྱུར་བ་བཏང་ཡིན་ན་གཅིག་པ་རེད། དེ་སོ་སོ་ལྟ་ཡ་རེད། ད་འདུག་བྱས་དུས་ད་ལྟ་དེ་སྒོར་སྒོར་དེ་ད་ལྟ་དཀྱིལ་མ་ཡོང་དགོས་རེད། ད་ལྟ་དཀྱིལ་མ་ལ་མི་འདུག་ད་དཀྱིལ་མ་མི་འདུག་ད་གིན་ནང་བཞིན་བྱས། ད་ལྟ་དཀྱིལ་མ་བཞག་དགོས་ཡ་དེ་སྔོན་པོ་སྒོར་སྒོར་དེ་མ་ར་དམར་པོ་སྒོར་སྒོར་དེ་ར། དམར་པོ་སྒོར་སྒོར་ཡིན་དུས་དེ་ལ་དམར་པོ་སྒོར་སྒོར་བཟོ་རེད། དེ་ལ་དེ་ག་ལ་ཡ། དུ་གནས་དེ་དེ་ལ་སྔོན་པོ་ར་ཆ་དེ་དོ་དེ་ག་ལ་དུ་ཟེར་བདམས། དེ་ནས་ད་གིན་གཅིག་པ་གཅིག་རྐྱང་ཀོན་ཊོལ་ཨེ་བྱས། དེ་ནས་དེ་ག་ལ་ཡར་འགྲོ། དེ་ནས་དེ་ལ་དཀྱིལ་མ་ཅིག་དང་དེ་ཅིག་གནས། དེ་ནས་ཡང་བསྐྱར་སུ་ཇོ་དེ་ལ་དཀྱིལ་མ་ཅིག་དང་དེ་ཅིག་གནས་པ་ནི་ཁོ་དཀྱིལ་མ་ཏག་ཏག་སླེབས་ཡོང་གི་རེད། དེ་ནས་དཀྱིལ་མ་སླེབས་ཟིན་ན་དེ་ནས་ཀོན་ཊོལ་ཌི་གནས་ཀྱི་ན་འགྲིག་གི་རེད། དེ་མ་ཡིན་པ་བྱས་དེ་ནས་དེ་ལ་སི་ལེག་ལབ་ཡ་དེ་ནས་ཌི་སི་ལེག་ལབ་ཡ་དོ་དེ་ག་ལ་གནས་ཀྱི་ན་གཅིག་པ་རེད། འོ་འདུག་སེ་གནས་དེ་ནས་ད་ཁོ་དཀྱིལ་མ་ཏག་ཏག་སླེབས་སོང་། ད་དཀྱིལ་མ་ཏག་ཏག་སླེབས་དུས་དེ་ནས་ཁོ་དེ་ཆེར་བཏང་དགོས་ཡོད་རེད། ད་ཁོ་ཆེར་ག་ཚོད་བཏང་མིན་དེ་ད་སོ་སོ་གི་ཅིག་ད་ལྟ་དེའི་ཟུར་ཐིག་ད་ལྟ་དེའི་སྒོར་སྒོར་ཕྱི་མ་ཞིག་འདུག་དེ་ཆེ་ཆུང་ག་ཚོད་དགོས་མིན་ལ་བལྟས་ནས་དེ་ནས་ད་ཁོ་ཆེར་བཏང་ཡ་རེད། ད་ད་ལྟ་དམར་པོ་སྒོར་སྒོར་དེ་ཆེར་བཏང་དགོས་དུས་དེ་ནས་དམར་པོ་སྒོར་སྒོར་དེ་འདྲ་དེ་ག་ལ་འདུག་གནས་རོགས། དེ་ནས་ཀོན་ཊོལ་ཊི། ཀོན་ཊོལ་དང་ཊི་ཆ་ལ་འདུག་གནས། དེ་མ་ཡིན་ན་དེ་ལ་འགྲོ་ནས་རོགས། ཨེ་ཌིཊ་ལབ་ཡ་ཅིག་དེ་ན་འགྲོ་ནས་དེ་ལ་ནས་ཕི་རི་ཊ་རན་སི་ཕོརམ་ལབ་མཁན་ཅིག་དེ་ག་ལ་གནས་ཀྱི་ན་འགྲིག་གི་རེད། གཅིག་པ་རེད། འདུག་གནས་ཚུལ་དེ་དེ་ནས། ཤིབ་འདུག་གནས་རོགས། ཡང་བསྐྱར་ད་ག་ནས་མཛུབ་གནོན་ག་ནས་ཤིབ་ལབ་ཡ་དེ་ཡ་དེ་ནས་དེ་ནས་འདུག་ཟེར་འཐེན་པ་ཡིན་ན་ཨ་ལ་ཏི་ཏི་ཟེར་མི་འདུག་ཤིབ་དང་ཨལ་དང་ཤིབ་ཆ་ནས་གོ་རེ་འདུག་ཆ་ནས་དེ་ནས་འདུག་ཟེར་འཐེན་པ་ཡིན་ན་དེ་ཁོ་ཕྱོགས་གཉིས་ཀ་ནས་མར་ཆེར་འགྲོ་བྱེད་ཀྱི་འདུག་ད་ད་གིན་ང་ཚོ་དེ་ཏི་མ་འདི་ད་ལྟ་བསྡད་མི་འདུག་ཀོན་ཊོལ་ཛེཌ་བྱས། དེ་ནས་ཨལ་དང་ཤིབ་ཆ་ནས་རོ། ད་གལ་སྲིད་ཁྱོད་རང་དོ་བ་ནོར་བ་འགྲོ་རིམ་པ་ཡོང་བ་ཡིན་ན་ཀོན་ཊོལ་དང་དེ་ནས་ཛེཌ་དང་ཀོན་ཊོལ་དང་ཛེཌ་རིང་ཆ་ནས་ན་འགྲིག་གི་རེད། དེ་ནས་འདུག་སེ་བྱས་རོ། དེ་ནས་ཤིབ་དང་ཨལ་རིང་ཆ་ནས་འདུག་སེ་ནས་འདུག་སེ་འཐེན་པ་ཡིན་ན། ད་ཕྱོགས་ཚང་མ་ནས་ཁོ་རང་ཡར་ཆེར་འགྲོ་བཞག་གི་འདུག་འདུག་སེ་བྱས་དེ་ནས་ད། ཐིག་སྒོར་སྒོར་ཐིག་ཕྱི་མ་དེ་ད་ཆེ་ཆུང་ག་ཚོད་དགོས་ན་དེ་བདམས། ད་ནི་དེ་བར་སྔོན་པོ་ཅིག་ལྷག་དེ་འདུག་སྔོན་པོ་ལྷག་དེ་ད་སྒོར་ཐིག་ཕྱི་མ་ཆགས་དགོས་རེད། འདུག་སེ་བྱས་ད་སྒོར་ཐིག་ཕྱི་མ་ཆེ་ཆུང་ད་ག་ཚོད་དགོས་པ་ཡིན་པ་ཡིན་ན། ད་ཐུག་ལུས་ལ་འོ་ར་དེ་འདྲ་ཞིག་དགོས་པ་ཡིན་འདུག་སེ་བྱས། ད་དེ་བྱས་ཚེ་དུས་དེ་ནས་དེ་གཉིས་ཆ་ལ་འདུག་ཀོན་ཊོལ་ལ་ཡ་ཅོ་མཛུབ་གནོན་ག་ནས་ཀོན་ཊོལ་གནས། དེ་ནས་དང་པོ་དམར་པོ་དེ་གར་གཅིག་གནས། དམར་པོ་དེ་གར་གཅིག་གནས། དེ་རྗེས་ལ་ནི་སྔོན་པོ་དེ་གར་གཅིག་གནས་པ་ཡིན་ན་ཁོ་གཉིས་ཀ་ད་ལྟ་ཏིས། ད་སྔོ་ནག་འདྲ་བོ་ཆགས་བསྡད་ཀྱི་རེད། ད་དེ་ལ་མིང་ཡང་སི་ལེག་ལབ་ཀྱི་འདུག་སི་ལེག་བྱེད་དགོས་རེད། དེ་བྱས་ཚར་བ་ཡིན་ན་དེ་ནས། དེ་ལ་ལེ་ཡར་ཟེར་གྱི་འདུག་ལེ་ཡར་ཟེར་དེ་ནང་འགྲོ། དེ་ནས་མར་ཡོང་པ་ཡིན་ན་དེ་ལ་ནི་ཀམ་བྷའིན་ཤེབ་ལབ་མཁན་ཅིག་ཡོད་རེད། དེ་ག་རེ་ཟེར་དུས་ང་ཚོ་སུ་ཅོ་ཟུར་དུ་བལྟ་བ་ཡིན་ན་ད་ཤེབ་གཉིས་ཡོད་རེད། ཤེབ་གཉིས་དེ་ད་གཅིག་མ་བཟོ་དགོས་ཡོད་རེད། དེ་བཟོ་དགོས་དེ་ག་ཡོང་དེ་ནས་དེ་ན། ཨ་ནི་ཡུ་ནིཊ་ཤེབ་ལབ་ཅིག་དང་དེ་གཞན་པ་མང་པོ་ཡོད་རེད། དེ་མ་ཡིན་པ་ཅིག་གཉིས་པ་དེ་བཞག་ཡ་རེད། གཉིས་པ་དེ། གཉིས་པ་དུ་བཞག་པ་ཡིན་ན་དེ་དང་། སྒོར་ཐིག་དེ་དམར་པོ་རེད་ཆགས། དེ་ནི་ད་དེ་ལས་ཡིན་ན་གཅིག་མ་གཏོགས་མེད་ཆགས་སོང་། སྒོར་ཐིག་དམར་པོ་ཆགས་སོང་། ད་སྒོར་སྒོར་དུ་ཅིག་སྒོར་སྒོར་ཕྱི་མ་དང་རག་ཚར་སོང་། ད་སྒོར་སྒོར་ཕྱི་མ་དང་རག་ཚར་དུས་ད་སྒོར་སྒོར་ཕྱི་མ་དེ་ད་ངས་ཀྱི་ད་དེ་གཅིག་པ་གཅིག་རྐྱང་བཟོ་ཡ་རོགས། དེ་གཅིག་པ་གཅིག་རྐྱང་བཟོ་ད་དེ་སྒོར་སྒོར་ཐིག་ས་ཚོན་སྔོན་པོ་རེད་དོ། དེ་སྔོན་པོ་ཡིན་དུས། དེ་ནས་དེ་ག་ལ་ད་ལྟ་སྒོར་ཐིག་ཇི་ལྟར་དེ་ག་ལ་ཚར་གཉིས་འདུག་སེ་གནས་པ་ཡིན་ན་ཁོ་རང་ཚོན་དེ་ཡང་ཐོན་འོང་ད། དེ་ཐོན་དུས་དེ་ནས་འདུག་སེ་མར་འཐེན། ད་ག་འདྲ་དགོས་ན་དེ་འདྲ་ཡག་དེ་ནས་ཚོན་དེ་ཡག་པོ་བདམས་ལ་དེ་ཡག་པོ་གི་བྱས་པས་ན་ད་དེ་ལ་སྔོན་པོ་ཆགས་སོང་། ད་དེ་སྔོན་པོ་བྱེད་དུས་སྒོར་སྒོར་དང་ད་ག་ལ་སྒོར་སྒོར་ཕྱི་མ་ཆགས་སོང་། ད་སྒོར་སྒོར་ནང་མ་དེ་ཚོ་དཔེ་སྟབས་བདེ་པོ་རེད། ད་སྒོར་སྒོར་ནང་མ་བཟོ་བ་ལ་ཐབས་ཤེས་གཉིས་འདྲ་བོ་ཅིག་རེད། ད་ཐབས་ཤེས་དང་པོ་ག་རེ་བཟོ་དུས་དེ་སུ་ཅོ་ན་དང་སྒོར་སྒོར་བརྗོད་ར་དེ་ག་ལ་ད་ལྟ་སྔོན་པོ་བྱེད་དུས་ད་དེ་ག་ལ་འཛུགས་ཀྱི་འདྲ་བོ་ཡག་དེ་ཚོ་དེ་ག་ལ་འདུག་སེ་བྱས། དེ་ནས་ཙིག་གཡོན་མ་མནན་པ་ཡིན་ན་དེ་འདྲ་ཞིག་ཐོན་ཡོང་གི་རེད། དེ་འདྲའི་དེ་ནས་དེ་ལ་ཌུབ་ལི་ཀེཊ་ལེ་ཡར་ཟེར་ནས་བརྗོད། དེ་ག་ཅིག་ནས་དེ་ནས་དེ་ལ་ཨོ་ཁེ་གནས་བྱས་པ་ཡིན་ན། དེ་ནས་ད་སྒོར་སྒོར་དེ་འདྲའི་བརྗོད། དེ་འདྲའི་གཅིག་པ་གཅིག་རྐྱང་གི་རྫུན་མ་ཞིག་དེ་གང་ཐོན་ཡོང་གི་རེད། ཨ་ནི་དེ་མ་ཡིན་པ་བྱས་དེ་ནས་མཛུབ་གནོན་སྒང་ནས་ཀོན་ཊོལ་ཇེ་གནས་ཡོད་པ་ཡིན་ན་གཅིག་པ་གཅིག་རྐྱང་རེད། དེ་ལ་བལྟས་པ་ཡིན་ན་དེ་སྒོར་སྒོར་གཉིས་ཆ་ལ་ཆགས་སོང་། ད་ང་ཚོ་སྒོར་སྒོར་གང་མ་དེ་དེ་ནས་ད་རྫུན་མ་བྱས་ར་དེ་མ་ཁྱོར་བཏང་ཡིན་ན་གང་མ་དེ་ག་འདུག་སེ་བཞག་ཨ་ནི་ད་གིན་ནང་བཞིན་བྱས་ད་ཀོན་ཊོལ་ཊི་གནས། ད་དེ་ལ་ཀོན་ཊོལ་ཊི་དང་ཕི་རི་ཊ་རན་སི་ཕོརམ་ག་རེ་ནི་གཅིག་པ་རེད། དེ་ནས་ཨལ་དང་ཤིབ་ཆ་ལ་གནས། དེ་ནས་དོ་ཚུ་ནང་ལོགས་ཚུར་འཐེན་པ་ཡིན་ན་ད་སྒོར་སྒོར་ཞིག་ཆུང་འགྲོ་སོང་། ད་སྒོར་སྒོར་དེ་སོ་སོ་གི་དེ་ནས་ད་སྒོར་སྒོར་ནང་མ་དང་ཕྱི་མ་གཉིས་ཀྱི་བར་སྟོང་ཆ་ག་ཚོད་དགོས་ཀྱི་ཡོད་པ་ཡིན་ན་ད་སོ་སོ་དེ་ལ་ལྟ་ར་བ། ཨ་ནི་དེ་འདུག་སེ་བཞག་ད་དཔེར་ན་དེ་འདྲ་འདྲ་བོ་ཞིག་འགྲིག་པ་ཡིན་ན་འདུག་སེ་འགྲིག་ཚར་ར། དེ་ནས་དེ་ལ་ཡང་འགྲིག་རྟགས་རྒྱབ། ད་འདུག་སེ་འགྲིག་རྟགས་རྒྱབ་པ་ཡིན་ན་ད་དེ་ག་ཞིག་ཐིག་དང་གང་མ་དེ་དང་ཕྱི་མ་དེ་གཉིས་ཆ་སླེབས་ཚར་སོང་། ད་དེ་དཀྱིལ་མ་དེ་ལ་ད་ང་ཚོ་རྟགས་ཅིག་འདུག་རྟགས་ཅིག་འདུག་འོ་རྟགས་དེ་དང་དེ་ཚོ་བཞག་ཅིག་ལས་སླ་པོ་འདྲ་བོ་ཅིག་རེད། ད་དེ་རྟགས་ག་རེ་བཞག་ཟེར་དུས་དེ་ནས་དེ་ལ་ད་གིན་ང་ཚོ་འགྲོ་ས་གི་ཤེབ་ལབ་ཡ་ཅིག་དེ་ག་ལ་འགྲོ། དེ་ནས་ཙིག་ཙིག་གཡོན་མ་ནས་དེ་ནས་མཐའ་མ་མཐའ་མ་དེ་ལ་ནི་ཀ་སི་ཊམ་ཤེབ་ཟེར་མཁན་ཅིག་དེ་ག་ཅིག་གནོན་གྱི་ཡིན་ན། དེ་ནས་དེ་ལ་འདོན་ཡོང་གི་རེད། ད་དེ་ག་སླེབས་ཚར་རོ། དེ་ནས་དེ་ནང་ལ་དམིགས་བསལ་གྱི་དེ་འདྲ་མང་པོ་ཞིག་ཡོད་རེད། ད་དེ་ག་འདུག་སེ་གནོན། འདུག་སེ་གནོན་པ་ནི་དེ་ནང་ལ་དེ་ནས་འདྲ་མི་འདྲ་དེ་འདྲ་མང་པོ་ཡོད་རེད། ཤེབ་ལབ་ད་བཟོ་ལྟ་དེ་འདྲ་མི་འདྲ་མང་པོ་ཡོད་རེད། ད་གལ་སྲིད་དེ་དོན་ཚང་མ་འདོན་མེད་པ་ཡིན་ན་དེ་ནས་སོ་རི་དེ་ནང་ང་ཚོ་རྟགས་ཅིག་འདུག་དེ་ག་ཅིག་གནོན། དེ་ནས་དེ་ལ་ཨོལ་ལབ་མཁན་ཅིག་འདུག་དེ་ག་ཅིག་གནོན། དེ་ནས་དེ་ལ་ག་རེ་ཨེ་པེན་ཌི་ལབ་མཁན་ཅིག་འདུག་དེ་ག་ཅིག་གནོན་གྱི་འགྲིག་གི་རེད། ཚང་མ་དེ་ལ་ཤར་འོང་གི་རེད། ང་འདི་ཚོ་བྱས་ར་དེ་ནས་མར་ཡོང་། ད་སོ་སོ་དེ་ནས་གཞན་པ་དེ་ནས་དགའ་ན་གཅིག་པ་རེད། ངས་དགའ་ན་གཅིག་པ་རེད། ད་སོ་སོ་ལྟ་རོགས། ད་ངས་དེ་འདྲ་བ་བྱས་ན་དེ་རེད། ནི་དེ་བདམས་དུས་དེ་ག་ལ་འདུག་སེ་ཕར་གནོན། དེ་ག་ལ་གནོན་དུས་གང་དེ་ལ་ད་ག་རང་ཁོ་རང་བཟོ་ལྟ་དེ་ཤར་སོང་། འདུག་སེ་བྱས། ད་དེ་ནས་དེ་ག་ལ་གནོན་ར། ད་དེ་ལ་ཡང་བསྐྱར་ང་ཚོ་ལེ་ཡར་ཟེར་ལབ་ཀྱི་འདུག་དེ་གསར་པ་བཟོས་ན་ཡག་ཡོད་རེད། ཤེབ་ད་གསར་པ་ཡོང་དགོས་ར། དེ་འདུག་སེ་བྱས་གསར་པ་ཞིག་བཟོ། དེ་ནས་འདུག་སེ་མར་འཐེན་པ་ཡིན་ན། ད་དེ་ཆེ་ཆུང་ག་ཚོད་དགོས་ས་རེད། ད་སོ་སོ་ཡག་པོ་ཅིག་ལྟ་རོགས། དེ་འཐེན། ད་དེ་ནས་ཡར་མར་ཡང་ཁོ་གོ་དཀྱིལ་མ་ལ་བཞག་དགོས་ཡོད་པ་ཡིན་ན་ད་ངས་ནི་གཅིག་པ་གཅིག་རྐྱང་ཅིག་ཀོན་ཊོལ་ཨེ་བྱས། དེ་ནས་དེ་ག་ལ་ད་ང་ཚོ་མཐའ་མ་མཐའ་མ་ཤེབ་ལབ་ཀྱི་འདུག་ད་བཟོ་ལྟ་ཞིག་བཟོས་ཡོད་པ་དེ་ག་ལ་གནོན། དེ་ནས་ཟུར་དེ་ལ་ད་དང་པོ་དང་པོ་ཅིག་ད་དེ་ག་ལ་ཅིག་གནོན། དེ་ནས་དེ་ག་ལ་ཅིག་གནོན། ཚུར་ཕྱོགས་དེ་ག་ཅིག་གནོན་པ་ཡིན་ན་ཁོ་དཀྱིལ་མ་ད་ལྟ་བསྡད་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་ཀོན་ཊོལ་ཌི་གནོན་ན་རེད། གང་དུ་འགྲོ་ན་གཅིག་པ་གཅིག་རྐྱང་རོ། ཨོ་འདུག་སེ་བྱས་རེད། ད་དེ་ནས་ཁོ་རང་གི་དེ་བཟོ་ས་སོང་། ད་དེ་ནས་དེ་ལ་ང་ཚོ་གངས་རི་དཀར་པོ་བཞག་འདུག་ད་གངས་རི་དེ་རེད་དེ། དེ་ནས་གུ་གལ་དང་ད་དེ་ནས་ཨ་ནི་ Draw Snow Mountains བྲིས་པ་ཡིན་ན་ག་ཚོད་གུ་གལ་རག་གི་རེད། ཨ་ནི་གངས་རི་ཞིག་མར་ཕབ་ལེན་བྱས། ད་དེ་ནས་ངས་གངས་རི་ད་ངས་ཕབ་ལེན་བྱེད་ཀྱི་ཡོད། གངས་རི་དེ་རེད། ད་ལྟ་གངས་རི་ཡང་ནག་པོ་འདྲ་བོ་ཞིག་རེད། དེ་ལ་གངས་རི་ཚང་མ་ནག་པོ་རེད་ད། ཡིན་ན་ཕ་རྒྱུད་ངས་ཕ་གི་ནས་ཀྱང་གངས་རི་དཀར་པོ་རེད། ད་དེའི་བཟོ་ལ་ག་འདྲ་བཟོ་དགོས་ཟེར་དུས་ད། ད་ལྟ་གངས་རི་དེ་གལ་སྲིད་PNG་ལབ་ཀྱི་འདུག་ད་རྒྱབ་ལྗོངས་དེ་རྒྱབ་ལྗོངས་མེད་འཇོག་དེ་ནི་པར་འདྲ་བོ་ཞིག་མ་ཡིན་ན། དེ་ནས་དེ་ལ་ད་ལྟ་ལོག་ལ་ངས་ཟུར་དེ་ལ་རྟགས་ཅིག་འདུག་དེ་རྟགས་བརྒྱབ། དེ་ནས་དེ་ལ་བྷ་ར་ཤི་དང་ང་ཚོ་ཚོན་བཏང་ས་བྷ་ར་ཤི་ལབ་ཡ་འདི་ག་འགྲོ། དེ་ནས་དེ་ལ་ཚོན་དེ་དཀར་པོ་ཁ་བྱང་བཞག་རོགས། ད་གངས་རི་དཀར་པོ་བཟོ་དགོས་པས་དེ་འདྲ། ད་དཀར་པོ་བཟོ། དེ་ནས་འདུག་སེ་ཕར་ཚོན་བཏང་གི་ཡིན་ན། འདུག་སེ་ཕར་བཏང་གི་ཡིན་ན། དེ་ནས་གངས་རི་གཅིག་པོ་ལ་མ་གཏོགས་ཚོན་བཏང་གི་མ་རེད། ག་རེ་ཟེར་ན་ཁོ་PNG་རེད། རྒྱབ་ལྗོངས་མེད་འཇོག་པར་རོ། རྒྱབ་ལྗོངས་མེད་འཇོག་པར་བྱས། དེ་ནས་དེ་ལ་ངས་ཟུར་དེ་ལ་ད་ལྟ་དང་པོ་ཇི་ལྟ་བ་དེ་ལ་གནོན་གྱི་ཡོད་རེད། དེ་གནོན་གྱི་ན་དེ་འདྲ་ཆགས་བསྡད་ཀྱི་རེད། འདི་ཚར་བ་ཡིན་ན་དེ་རང་ཅག་མར་མེད་པ་བཟོ། དེ་ནས་གང་དང་པོ་དང་པོ་ཇི་ལྟ་དེ་མུབ་ཊུལ་ཟེར་དེ་ཡ་ཁྱི་མ་གི་ད་ཡར་མར་འཁྱེར་དགོས་ཡག་འདུག་སེ་ལས་ཀ་བྱེད་ས་དེ་རེད། དེ་འདུག་སེ་བྱས། འདུག་སེ་བྱས་དེ་ད་ཕར་འཁྱེར་འགྲོ་ཡ་རེད། འདུག་སེ་ནས་ཕར་འཁྱེར། འདི་དཀྱིལ་མ་དེ་སླེབས་སོང་། ད་གངས་རི་དེ་སླེབས་སོང་། དེ་ནས་ཡང་བསྐྱར་ཀོན་ཊོལ་ཊི་དང་ག་རེ་བྱས་ནས་འདུག་སེ་བྱས་ཕྱིར་བཏང་། འདུག་སེ་ཕྱིར་བཏང་། ག་འདྲ་དགོས་ས་རེད་སོ་ལྟ་རོགས། འོ་འདུག་སེ་བྱས། འོ་འདུག་སེ་འདྲ་པོ་བྱས་པ་ཡིན་ན་གངས་རི་དེ་དཀྱིལ་མ་དེ་སླེབས་ཚར་སོང་། འོ་ད་དེ་རིང་དེ་འདྲས་ཅིག་རེད། དེ་སང་ཉིན་དང་བརྙན་ཐུང་རྗེས་མ་དེ་ནང་དེ་ནས་ཐོན་ན་ཡི་གེ་བྲིས་སྟངས་དེ་སྐོར་དང་དེ་ནས་དེ་མ་ཡིན་གྱི་ཅིག་ཨ་ནི་སྐོར་བཤད་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་ནས་ཕན་ད་དེ་ཕན་ཐོགས་པར་བྱུང་བ་ཡིན་ན་དེ་ནས་བརྒྱུད་སྐུར་གང་མང་གནང་རོགས་གནང་། དེ་ནས་ཡུ་ཊུབ་ཐོག་ལ་རྒྱབ་སྐྱོར་གནང་མེད་པ་ཡིན་ན་དེ་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།